Lobster Music. སིར་ཡ་ད་འུར་ཡ་ད་སིར་ཡ་ད་སིར་ཡ་སིར་ཡ་འུར་ཡ། སིར་ཡ་ད་འུར་ཡ་ད་སིར་ཡ་ད་སིར་ཡ་སིར་ཡ་འུར་ཡ། རང་ཡོང་ས་ག་ནས་ཡིན་པ། ང་ཡོང་ས་གཞིས་ཀ་རྩེ་པ། མི་འཁོར་དང་རླངས་འཁོར་གཏམ་ཁ་བཏང་ཆེད་ཡོང་ཐུབ་ས་ཆ་དེ་ནས་མི་རག་གི་བྲོ་བ་མྱངས་མྱོང་། མཚམས་མཚམས་ཡ་རབས་སུ་བཤད་མྱོང་། ཡིན་ནའི་ལས་དོན་དག་བྱེད་མེད་པ་རྙོག་དྲ་ཁ་རྒྱུ་བྱེད་ལངས་མ་མྱོང་། མ་འཇོན་པ་གྲུ་ཁ་བྱེད་མྱོང་མེད། ས་མྱོང་མེད་ནས་ར་ཡོད་གཏོང་ལྟ་མྱོང་མེད། རང་ས་མྱོང་བའི་ངོམ་མདོ་བསྟན་ན་དགོངས་པ་མ་ཚོམ་མ་བྱེད་གཏན་འཁེལ་བྱས། སྐྱེས་པ་ཡོད་ཙང་གུས་ཞབས་བྱས་ཡོད། ཆོ་ག་ཡོད་ཙང་བྱམས་སྐྱོང་ན་ཨ། དེ་དྲག་པའི་གུས་ཞབས་དེ་སྐྱེས་པ་བྱུང་བའི་བྱེད་པའི་ག་ལ་གཞོན་རྐྱང་རེད་ཤག་གུས་ཞབས་སེ་གུས་ཞབས་རེད། དཔེ་ལས་སེ་དཔེ་ལས་རེད། དེ་གཉིས་ཀྱི་ཁྱད་པར་དེ་སོ་སོའི་ཀླད་པའི་ནང་ལ་ཡག་པོ་ཅིག་མུར། ང་མི་ཡིན་པ་ཁྱི་མིན་པ་ཅིག་ཅོག་གཡུག་ཙམ་བྱས་ཁ་ས་ག་ལ་དཔེ་ལས་ཅབ་དངོས་ཡོད་ཀྱི་ཚོའི་ནང་རང་སོ་སོ་ལ་མྱོང་མེད་པ། རང་མི་མིན་པ་ཁྱི་ཡིན་པ་མཐོང་ཚད་དང་ཐུག་ཚད་ལ་ཅོག་གཡུག་ཙམ་བྱས་སྔོན་མ་ནས་དངོས་ཡོད་ཀྱི་ཚོ་ཞིག་ནང་ལ་རང་ལ་ཚ་འདུག་ག་སིར་ཡ་ད་འུར་ཡ་ད་སིར་ཡ་ད་སིར་ཡ་སིར་ཡ་འུར་ཡ། སིར་ཡ་ད་འུར་ཡ་ད་སིར་ཡ་ད་སིར་ཡ་སིར་ཡ་འུར་ཡ། དོན་གཙོ་དང་ཡོང་ས་ཆ་ཡིན། ཡིན་ནའི་ལས་ཅོག་དེ་འགྲོ་ས་དང་བྱས་བཞག་པའི་ལས་ཀ་ཆ་མེད། ང་ཚོའི་གི་འགོག་ས་ཆ་ཡིན། ཁུ་སིམ་གི་མཚན་མོའི་ཅང་མེད་བ་རང་སུ་དེ་ཨ་ཅག་ཕན་དང་ངེད་སུ་དེ་གྱོང་པོ་འུར་སོང་། ཡེ། ང་ཚོའི་གི་སྐམ་ཆ་ཆ་ཡིན། ཡིན་ནའི་ལས་ཅི་འདུག་ལ་ཉམས་ཆེན་པོ་མེད་ཙང་བཏང་ཡག་བཤད་ཚིག་ནང་དོན་དེ་ཆ་མེད། ཡེ། ཞབས་ཉན་ཉན་མི་ཚང་མ་ཆ་ཡིན། ད་ཉན་གི་ཁྱེད་ཅག་པའི་ཧ་སུ་བུ་སི་མ་ནི་དང་བའི་དངོས་གནས་རང་ངེས་དོན་དུ་སྟོན་ཤ། ཅིག་ཅིག་གི་དོན་དུ་སྡིག་ཅག་བོད་ཡིག་གི་ཞབས་དེ་ལམ་དེ་མ་དཀའ། ཆོག་པ་ཡོད་ན་དེ་ཡ་ཕི་གེ་ཤུགས་ཆེན་པོ་དེ་ཡ་བཏང་ཤ། ཅིག་ཡིག་གི་ཡིད་ལ་མ་ཡིན་དང་དང་པ་རེད། རང་སེམས་དང་མ་མཐུན་པའི་པ་ལ་པ་ལ་ངས་ཕྱི་ན་ཉུང་ཙམ་བཤད་ན་ཡག་ག་འདྲ་ཁོ་རེད། ཨེ། ཁོ་རྒན་ཆེ་ཡི་རྒན་ཆེ་རེད། ཁོམ་པ་བོད་མ་ཤེས་གོང་ལ་ང་ཡ་རྐང་པ་ཚུགས་ཡག་གི་གོ་རིམ་ལབ་མྱོང་། ཇི་ལྟར་ཁྱོད་དེ་རོ་རོ་ཅིག་རྒན་ཆེ། ངས་ཁོ་ང་ཉོས་གོང་འདྲ་བཟོས་རྒྱུ་ཅི་ལྟ་བདེ་པོ་ཡིན་ནའི་ལས་ཀ་ལ་རྒྱབ་ཆ་བཟོས་པ་སོང་ཙང་ཁོ་ཚོ་ཟེར་དུས་ང་ཞིབ་པོ་འདུག་ལྟ་བ། རྒྱུ་ཆ་དེ་སྟབས་བདེ་པོའི་ཚད་ཐེབས་ཆག་ཅིག་ཉོ་ཆ་དེ་རྒྱབ་མཁས་པོའི་མི་དཔེ་གསར་ཚོ། ལག་ལེན་དེ་བསྟར་མ་ཐུབ་པའི་མི་ཨེབ་ས་ཅིག་ཡག་སྡུག་གི་དབྱེ་བ་འབྱེད་ཤེས་ཁོའི་རྣམ་ཤེས་གསར་པ་ཅིག་རིང་ལུགས་ཀྱི་སྤྱི་ཚོགས་ནང་ཁུལ་དཀའ་ལས་ལྟར་པ་རྒྱབ། ལུས་ངག་དང་ཡིད་གསུམ་གྱི་གཏམ་དེ་ཆོས་དེ་ནག་པོ་བཟོས། སིར་ཡ་ད་འུར་ཡ་ད་སིར་ཡ་ད་སིར་ཡ་སིར་ཡ་འུར་ཡ། སིར་ཡ།